གེ་ག་ཚོད་ཡོད། ཡོན་ཏན་ཧ་ཡིམ་ལ། ཀ་གོ་ཁ་གོ་ག་གོ་ང་གོ་ཅ་གོ་ཆ་གོ། གཅིག་གདམ། གསལ་བྱེད་30། ཨོ་གསལ་བྱེད་30། ད་དེ་ནང་ལོགས་ནས་ག་བ་ལ་འདུག་ཁ་ལ་འདུག་ང་ལ་འདུག་ཆ་ལ་འདུག་ཅ་ལ་འདུག་ཆ་ལ་ག་ལ་འདུག་ཀ་ལ་འདུག་ག་རེ་གོ། ཡི་གེ་གཅིག་གདམ་ད། གསལ་བྱེད་30ཡོད་རེད་ཟེར། ཨ་ནི་འགྲིག་ཤག་འགྲིག་ཤག་དཔེ་ཡག་པོ། གསལ་བྱེད་30ཡོད་རེད་ཟེར་ན། འདི་འགྲིག་བསྡད་ཡོད་རེད། དཔེ་ཡག་པོ། ཨོ་ཡོན་ཏན་ཧ་ཡིམ་འགྲིག་སོང་། དཔེ་ཡག་པོ། ལྗང་གུ་ཆགས་སོང་ཨ། ལྗང་གུ་ཆགས་ན་ག་རེ་རེད། ཆགས་བཏབ་སོང་ཨ། གསལ་བྱེད་30། གསལ་བྱེད་ཡི་གེ་ག་ཚོད་ཡོད་རེད། ཀ་ནས་བྱས་ནས་ཨ་བར་དུ་གྲངས་ཀ་བརྩིས་ན་30། 30། དཔེ་ཡག་པོ། ཡོན་ཏན་ཧ་ཡིམ་འགྲིག་སོང་། ཨ་ཡ། དེའི་རྗེས་ལ། འདི་ཡིན་ད། ནོར་ཡོད་ན་ག་རེ་བྱེད་ཀྱི་རེད། དམར་པོ་ཆགས་ཀྱི་རེད་དེ། དེ། དེ། འགྲིག་སོང་ཨ། ལྗང་གུ་དེ་འགྲིག་བསྡད་ཡོད་རེད། ཨ་ཡ། ད་སློབ་ཕྲུག་གཞན་པ་ཡིན་ད། དྲི་བ་གཉིས་པ་དེ། སློབ་ཕྲུག་སུ་ཡིན་པ། བསྟན་འཛིན་ཆོས་བཟང་ཡིན་པས། དབྱངས་ག་ཚོད་ཡོད་རེད། དབྱངས། དབྱངས་ཡི་གེ་དབྱངས་ཡིག་ག་ཚོད་ཡོད་རེད། དབྱངས། དབྱངས་ག་ཚོད་ཡོད་རེད། དབྱངས། དབྱངས་ག་ཚོད་ཡོད་རེད། གཉིས། གཉིས་ཡོད་རེད། གསུམ་ཡོད་རེད། བཞི་ཡོད་རེད། གཉིས། གཉིས་རེད་པས། ཨོ་ནོར་སོང་། གཉིས་ཡོད་རེད། དེ་ལ་གཉིས་ཡོད་རེད་ལབ་ནས་བྲིས་ཡོད་རེད། ཨོ་ཡ། བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་ལགས་དེ་ནོར་བ་བྱས། ཨོ་ཡ། དེའི་རྗེས་ལ། སུ་ཡིན། བསྟན་འཛིན་ཆོས་སྐྱོན་ལགས། དབྱངས་ཡིག་ག་ཚོད་ཡོད་རེད། དབྱངས་ག་ཚོད་ཡོད་རེད། གཅིག་གདམ་དང་། དེ་ཚོ་ནང་ལོགས་ནས་གཅིག་གདམ་དང་། བསྟན་འཛིན། དེ་ཚོ་ནང་ལོགས་ནས་གཅིག་གདམ་དང་། ཇ་གོ་ཉ་གོ་ཇ་ཚར་སོང་། ཇ་ནོར་ཤག་ཉ། ཏ། ཐ། ན། པ། གཅིག་གདམ་དང་། ཇ་འདི་ལ། ཇ་འདི་ལ་ནོར་ཤག་གཉིས་ཡོད་རེད་ལབ་ནས། དབྱངས་གཉིས་ཡོད་རེད་ལབ་ནས་ནོར་ཤག་ཉ་དེ་ལ་དབྱངས་གཅིག་ཡོད་རེད་ལབ་ཤག་ཏ་དེ་ལ་དབྱངས་བཞི་ཡོད་རེད་ལབ་ཤག་ཐ་དེ་ལ་དབྱངས་གསུམ་ཡོད་རེད་ལབ་ཤག་ན་དེ་ལ་དབྱངས་དྲུག་ཡོད་རེད་ལབ་ཤག་པ་དེ་ལ་དབྱངས་ལྔ་ཡོད་ལབ་ཤག་ད་དེ་ཚོ་ནང་ལོགས་ནས་གཅིག་ཡོད་རྒྱུ་དེ་རེད། བཞི་ཡོད་རྒྱུ་དེ་རེད། གསུམ་ཡོད་རྒྱུ་རེད། དྲུག་ཡོད་རེད། ལྔ་ཡོད་རེད། གཅིག་གདམ་དང་། བསྟན་འཛིན་ཆོས་སྐྱོན། དབྱངས་ག་ཚོད་ཡོད་རེད། བསྟན་འཛིན་ཆོས་སྐྱོན་སྐད་བཏང་དང་། དབྱངས་ལབ་ན་ག་རེ་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་རེད་པ། ད་ག་ཚོད་ཡོད་རེད། ཡོད། སུ་ཡིན་པ། མགྱོགས་པོ་མགྱོགས་པོ། བསྟན་འཛིན་ཆོས་སྐྱོན་ལགས་གཅིག་གདམ་དང་། བསྟན་འཛིན་བསོད་བདེ་ཕྱག་བརྐྱངས་ཤག་བསྟན་འཛིན་བསོད་བདེ་ལགས། ཡིན་ད། བསྟན་འཛིན་བསོད་བདེ་ལགས་ཡིན་ད། དེའི་ནང་ལོགས་ནས་ཇ་དེ་འགྲོ་ཚར། ཇ་ནོར་ཤག་དམར་པོ་ཆགས་སོང་ཨ། ད་ཡིན་ད། བསྟན་འཛིན་བསོད་བདེ་ལགས། ཐ། ཐ་རེད་པས། ཨོ་ཐ་དེ་ནོར་ཤག་ཐ་དེ་ལ་གསུམ་ཡོད་ལབ་ཤག་ཐ་དེ་ལ་ག་ཚོད་ཡོད་ལབ་དོ། གསུམ་ཡོད། སྐར་མ་གཅིག་ཞུ་ཨ། ཐ་དེ་ལ་གསུམ་ཡོད་ལབ་ཤག་གསུམ་ཡོད་ལབ་ཤག་དེ་ལ་གཉིས་ཡོད་ལབ་ཤག་ནོར་ཤག་ཨོ་ཡ། ད་དེ་ནས་དེ་ལ་གཅིག་ཡོད་ལབ་ཤག་དེ་ལ་བཞི་ཡོད་ལབ་ཤག་དེ་ལ་དྲུག་ཡོད་ལབ་ཤག་དེ་ལ་ལྔ་ཡོད་ལབ་ཤག་ད་དེ་ཚོ་ནང་ལོགས་ནས་གཅིག་གཅིག་འགྲིག་རྒྱུ་དེ་རེད་པ། སློབ་ཕྲུག་སུ་ཡིན། ཨོ་བསྟན་འཛིན་ལྷ་མཛེས་ལགས་ཡིན་ད། བསྟན་འཛིན་ལྷ་མཛེས་ལགས། ག་འདི་དེ་རེད། ཏ། ཡང་བསྐྱར་གཅིག་ཡང་བསྐྱར་གཅིག་ཏ། ཨོ་ཤུགས་རྒྱབ། ཡིན་ད། ཤུགས་རྒྱབ། ཨོ། ཏ་དེ་ལ་ག་ཚོད་ལབ་སོང་། ད་གིན་ག་ཚོད་ཡོད་རེད། བཞི། རེད་པས། དེ་ལ་གཉིས། དེ་ལ་གཅིག་དེ་ལ་གསུམ། དེ་ལ་ལྔ། དེ་ལ་དྲུག་འགྲིག་པ་དེ་ལྗང་གུ་ཆགས་ཀྱི་རེད་པ། བཞི། དཔེ་ཡག་པོ། ཨོ་ཡ། དུས་བྱས་ན་དེ་ནོར་ཤག་དེ་ནོར་ཤག་དམར་པོ་ཆགས་སོང་པ། དེ་ནོར་ཤག་ལྗང་གུ་ཆགས་པ་དེ་བཞི། དབྱངས་ག་ཚོད་ཡོད་རེད། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། གི་གུ་ཞབས་ཀྱུ་འགྲེང་བུ་ན་རོ། དེ་ཚོ་ལ་ག་རེ་ལབ་ཀྱི་རེད། དབྱངས་བཞི་འདུག་ཨ། ཨོ་ཡ། ད་དྲི་བ་གཉིས་པ་གསུམ་པ་དེ་འགྲོ་གི་ཡིན་ད། དྲི་བ་གསུམ་པ་དེ་འགྲོ་གི་ཡིན་ད། ཨོ་ཡ། དེ་ག་རེ་རེད་དོ། སློབ་ཕྲུག་གཅིག་ཡིན་ད། བསྟན་འཛིན་བསོད་བདེ་ལགས། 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 དེ་ག་རེ། བསྟན་འཛིན་བསོད་བདེ་ལགས་ཨ་ལས་ད་ལྟ་གོ་སྐབས་རག་ཚར་བ། ཀུན་དགའ་ཡིན་ད། ཀུན་དགའ། ཀུན་དགའ་ལགས་ཡིན་ད། ཀུན་དགའ་ལགས་འདི་ག་རེ་རེད་དོ། ཙི་གུ། I know it. ཀུན་དགའ་འདི་ག་རེ་རེད། གི་གུ། གི་གུ། དཔེ་ཡག་པོ། ཨ་ཡ་ད་རྒན་ལགས་ཀྱིས་སྟོན་གྱི་ཡིན་ད། དེ་ཚོ་ནང་ལོགས་ནས་གཅིག་བདམ་ཡ་རེད་ད། དེ་དང་པོ་དེ་ལ་གི་གུ་ལབ་ནས་བྲིས་ཤག་དེ་གཉིས་པ་དེ་ལ་འགྲེང་བུ་བྲིས་ཤག་དེ་ལ་ཞབས་ཀྱུ་བྲིས་ཤག་དེ་ལ་ན་རོ་བྲིས་ཤག་དེ་ནང་ལོགས་ནས་འགྲིག་པ་དེ་ག་རེ་རེད། བསྟན་འཛིན་ཀུན་དགའ་ལགས། བསྟན་འཛིན་ཀུན་དགའ་ལགས་གཅིག་བདམས་དང་། ཏ་གོ་ཉ་གོ་ཇ་གོ་ཐ་གོ། ཉ་རེད་པས། བསྟན་འཛིན་ཀུན་དགའ་ལགས་ག་འདི་དེ་གོ། ཉ་གོ། ཉ་གོ་བས། ཨོ། ཉ་ཡིན་ན་ནོར་ཤག་ཉ་དམར་པོ་ཆགས་ནོར་ཤག་ཡོན་ཏན་ནཱིམ་ཡིན་ད། ཡོན་ཏན་ནཱིམ། ཏ། ཨོ། ཡག་པོ། ཟེར་ན་ཏ་འདི་འགྲིག་པ་རེད། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། རེད་པས། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། འདི་གི་གུ་རེད་པ། ཨ་ཡ། ནི་ནོར་བ་འདི་ག་རེ་རེད། འདི་ནོར་འདུག་ཨ། འདི་ནོར་འདུག་ཨ། ཞབས་ཀྱུ་ན་རོ་མ་རེད་པ། ཞབས་ཀྱུ་མ་རེད་པ། ཨོ་ཡ། དེ་ནས་དྲི་བ་གཞན་པ་དུ་འགྲོ་གི་ཡིན་ད། དོ་སྣང་བྱེད་ཨ། བསྟན་འཛིན་ཡིད་འོང་ལགས། བསྟན་འཛིན་ཡིད་འོང་ལགས་དང་ཤོས་ཕྱག་བརྐྱངས་སོང་། བསྟན་འཛིན་ཡིད་འོང་ལགས་འདི་ག་རེ་རེད། འདི་གི་གུ་འགྲོ་ཚར་སོང་། གི་གུ་རྗེས་ལ་ག་རེ་རེད། དབྱངས་བཞི་ཡོད་རེད་པ། དབྱངས་བཞི་ནང་ལོགས་ནས་གི་གུ་འགྲོ་ཚར་སོང་། ད་གི་གུ་རྗེས་ལ་ག་རེ་རེད། བསྟན་འཛིན་ཡིད་འོང་ལགས་སྐད་ཆེ་ཟིན་ད། གི་གུ་རྗེས་ལ་ག་རེ་རེད། ཞབས་ཀྱུ། ཞབས་ཀྱུ། ད་བསྟན་འཛིན་ཡིད་འོང་གཅིག་བདམས་ཡ་ཡིན་ད། དེ་ཚོ་ནང་ལོགས་ནས་གཅིག་བདམས་ཡ་ཡིན་ད། ཇ་ཉ་ཐ་ཏ། དེ་ཚོ་གཅིག་ལ་ཨ། བསྟན་འཛིན་ཡིད་འོང་ལགས་ག་འདི་དེ་གོ། བསྟན་འཛིན་ཡིད་འོང་སྐད་བཀག་ཚར་ཤག་སྐད་བཏང་ད། བསྟན་འཛིན་ཡིད་འོང་ད་ལྟ་ལན་རག་རྒྱུ་རེད་ད། ག་འདི་དེ་གོ། བསྟན་འཛིན་ཡིད་འོང་ཏ་གོ། ཐ་གོ། ཉ་གོ། ཇ་གོ། ཞབས་ཀྱུ་ལ་ནི་ག་བ་ལ་བྲིས་འདུག་ཏ་ལ་བྲིས་འདུག་ཐ་ལ་བྲིས་འདུག་ཇ་ལ་བྲིས་འདུག་ཉ་ལ་བྲིས་འདུག་ག་བ་འདུག་མགྱོགས་པོ་མགྱོགས་པོ། བསྟན་འཛིན་ཡིད་འོང་མགྱོགས་པོ། ཨ་ཡ་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ཡ། ཡོན་ཏན་ཧ་ཡིམ་རང་ཅག་རེད་ཤག་ཡོན་ཏན་ཧ་ཡིམ། ག་བ་ལ་འདུག་ཞབས་ཀྱུ་ག་བ་ལ་བྲིས་འདུག་ཉ། ཉ། ཉ་ལ་བྲིས་འདུག་ཨ། ཉ་ལ་ག་འདྲས་བྲིས་འདུག་ཞ་འདུག་སེ་ནས། ཞ་འདུག་སེ་ནས་ཞ། ཨ་ནི་བ་ཅིག་བྲིས་འདུག་ཨ། ཞ་བ་ས་ཞབས། ཞ་བ་ས་ཞབས། འདུག་ས་ཆེ། ས་འདུག་བྲིས་འདུག་ཨ། ཞ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ་བྲིས་འདུག་ཨ། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། འདུག་བྲིས་འདུག་ཨ། ཞབས་ཀྱུ། ཞབས་ཀྱུ་དེ་ག་བ་ལ་བྲིས་འདུག་དེ་ལ་བྲིས་འདུག་ཨ། དེ་ལ་བྲིས་འདུག་ཨ། དེ་ཞབས་ཀྱུ་རེད་པ། ཨ་ཡ། ཞབས་ཀྱུ་ཚར་བ་བྱས། གི་གུ་ཞབས་ཀྱུ་ཚར་བ་བྱས། ད་དེའི་རྗེས་ལ་སློབ་ཕྲུག་གཅིག་མགྱོགས་པོ་མགྱོགས་པོ། བསྟན་འཛིན་ཆོས་བཟང་ཡིན་ད། བསྟན་འཛིན་ཆོས་བཟང་རྒན་ལགས་མིང་སྟོན་གྱི་ཡིན་ད་སྐབས་ཐོག་ཨ་ཡ། བསྟན་འཛིན་ཆོས་བཟང་འདི་ག་རེ་རེད། གི་གུ་ཞབས་ཀྱུ་ཚར་སོང་ཨ། དེའི་རྗེས་ལ་ག་རེ་རེད། འགྲེང་བུ། ཨོ་འགྲེང་བུ། དཔེ་ཡག་པོ། ད་འགྲེང་བུ་ག་བ་ལ་བྲིས་འདུག་ཇ་ལ་བྲིས་འདུག་ཉ་ལ་བྲིས་འདུག་ཏ་ལ་བྲིས་འདུག་ཉ་ལ་བྲིས་འདུག་ཇ། ཇ། མགྱོགས་པོ། ཡག་པོ་བྱས་ནས་ལྟ་ནས་བྲིས་ད། ལྟ་ནས་ལབ་ཨ། ཡག་པོ་བྱས་ནས་ལྟ་ནས་ལབ་ཨ། ཇ་ལ་ན་རོ་བྲིས་ཤག་ན། ར་ན་རོ་རོ། ན་རོ་བྲིས་ཤག་མགྱོགས་པོ་མགྱོགས་པོ། ཆོས་བཟང་ལགས། འདི་ནོར་ཤག་འདི་ནོར་ཤག་ཆོས་བཟང་ལགས་ནོར་ཤག་འདི་ཅི་ལ། འདི་ཡིན་ད། བསྟན་འཛིན་འཕྲིན་ལས་བསམ་གྲུབ་ལགས་ཡིན་ད། འཕྲིན་ལས་བསམ་གྲུབ་ལགས། ག་བ་ལ་འདུག་འགྲེང་བུ་ག་བ་བྲིས་འདུག་ཏ། ཏ་རེད་པས། འཕྲིན་ལས་བསམ་གྲུབ་ལགས་ག་འདི་འདི་རེད། ཏ། ཏ། ཏ་འདི་ལ་ཞབས་ཀྱུ་བྲིས་ཤག་ཞ་བ་ས་ཞབས། ཀ་ཡ་བཏགས་ཀྱ་ཞབས་ཀྱུ་ཀྱུ། ཞབས་ཀྱུ། འདི་ཞབས་ཀྱུ་མ་རེད་པ། ཨ་ཡ་ནོར་ཤག་དེའི་རྗེས་ལ་བསྟན་འཛིན་ཡིད་འོང་ལགས་ཡིན་ད། ད་དེ་གཉིས་གཉིས་ནང་ལོགས་ནས་འགྲིག་པ་དེ་ག་རེ་རེད། ཐ་རེད། ཉ་རེད་པས། ཨོ་བསྟན་འཛིན་ཡིད་འོང་ལགས་ཉ་རེད་གསུངས་སོང་། དཔེ་ཡག་པོ། ད་དེ་ཉ་དེ་ འགྲེང་བུ། ཨའོ་ག་ར་བཏགས་གྲ་འགྲེང་བུ་འགྲེ་ང་འགྲེང་། པ་ན་རོ་པོ། འགྲེང་པོ། འདི་འགྲེང་བུ་རེད་བ། འདི་འགྲེང་པོ། འགྲིག་པ་འདི། འདི་དཔེ་ཡག་པོ། འདི་ནོར་ཤག་འདི་ནོར་ཤག་ཡའི་ནོར་ཤག་རེད་པས། ཨ་ཡ། ཡ་ད་དེ་ནས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། རེད་བ། ད་ཐ་མ་འདི་ན་རོ་རེད་བ། ན་རོ་ག་བ་ལ་བྲིས་འདུག་སློབ་ཕྲུག་གཅིག་ཡིན་ད། མགྱོགས་པོ་མགྱོགས་པོ། འདི་གཅིག་ལ་ནི་རྒན་ལགས་ཀྱིས་ལྟད་མོ་ཅིག་བསྟན་གོ། ཡིན་ད་ཤུགས་རྒྱབ། སློབ་ཕྲུག་གཅིག་ཡིན་ད། ཤུགས་རྒྱབ་ཤུགས་རྒྱབ། ཡོན་ཏན་ཧ་ཡིན་ཡིན་ད། ན་རོ་རེད་བ། འདི་ན་རོ་རེད་བ། ན་རོ་ག་བ་ལ་བྲིས་འདུག་ཉ། ད་འདི་ནང་ལོགས་ནས་ལན་འགྲིག་རྒྱུ་གཅིག་ཡོད་རེད། གཞན་པ་ཚང་མ་ནོར་རྒྱུ་རེད། རེད་པས། འགྲེང་བུ་གི་གུ་ཞབས་ཀྱུ། ཨ་ཡ། ཚུར་བྱས་ནའང་། ད་ང་ཚོ་འདི་བྱེད་ཀྱི་ཡིན་ད། མགྱོགས་པོ་མགྱོགས་པོ་ཐེངས་མ་ཐེངས་མ་གཅིག་ཀློག་གསར་བ་གཅིག་ཡོད་ད། གསར་བ་གཅིག་འདི་ཡིན་ད། ཨ་ཡ་ཀློག་ཨ། དེ་ལ་གཅིག་ལ་ཀློག་ཤོག་ཨ། འདི་དེ་རིང་གི་གསར་བ་དེ་རེད་ད། ར་ལ་ཤ་ས་ཧ་ཨ། དེ་གས་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་ནས་མིང་ཚིག་དེ་གས་རེད་ད། དེ་གས་རེད་ད། ཨོ་ཡ། ཨོ་ཡ་ཀློག་ཡ་ཡིན་ད། ཁྱེད་ལ་གཅིག་ཀློག་ཨ། ར་གི་གུ་རི། ར་གི་གུ་རི། ར་ཞབས་ཀྱུ་རུ། ར་གི་ར་ཞབས་ཀྱུ་རུ། ར་ཞབས་ཀྱུ་ ར་འགྲེང་བུ་རེ། ར་འགྲེང་བུ་རེ། ར་ན་རོ་རོ། ར་ན་རོ་རོ། ལ་གི་གུ་ལི། ལ་གི་གུ་ལི། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ལ་ན་རོ་ལོ། ལ་ན་རོ་ལོ། ཤ་གི་གུ་ཤི། ཤ་གི་གུ་ཤི། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཤ་འགྲེང་བུ་ཤེ། ཤ་འགྲེང་བུ་ཤེ། ཤ་ན་རོ་ཤོ། ཤ་ན་རོ་ཤོ། ས་གི་གུ་སི། ས་གི་གུ་སི། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ས་འགྲེང་བུ་སེ། ས་འགྲེང་བུ་སེ། ས་ན་རོ་སོ། ས་ན་རོ་སོ། བསྟན་འཛིན་ཆོས་སྐྱིད་ལགས། སོ་སྟོན་དང་། ཨེ་ཆེ་དེ། ང་ཚོ་སོ་རེད། ཁ་ལ་སོ་ཡོད་རེད་བ། ས་ན་རོ་སོ། ས་ལ་ན་རོ་བྱས་ན་ས་ན་རོ་སོ། ང་ཚོ་ཁ་ནང་གི་སོ་འདི་ལ་ས་ན་རོ་སོ་ཟེར་གྱི་རེད་བ། འོ་ཡ། ཧ་གི་གུ་ཧི། ཧ་གི་གུ་ཧི། ཧ་ཞབས་ཀྱུ་ཧུ། ཧ་ཞབས་ཀྱུ་ཧུ། ཧ་འགྲེང་བུ་ཧེ། ཧ་འགྲེང་བུ་ཧེ། ཧ་ན་རོ་ཧོ། ཧ་ན་རོ་ཧོ། དཔེ་ཡག་པོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། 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 ཨ་ཞབས་ཀྱུ་ཨེ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་ན་རོ་ཨ་ན་རོ་ཨོ། ཨ་ན་རོ་ཨོ། ཨོ་ཡ་དཔེ་ཡག་པོ། ད་དེ་ཡིན་ད། ང་ཚོ་དེ་ཡིན་ད། ར་གི་གུ་རི། ར་གི་གུ་རི། མའུན་ཊེན་ཟེར་འདུག་ཨ། མའུན་ཊེན་ལབ་ཀྱི་རེད་བ་ཨིན་ཇིའི་ཐོག་ནས། དེ་ལ་མའུན་ཊེན་སྒང་ལ་རི་སྒང་ལ་གངས་ཡོད་པ་བྱས། དེའི་རི་འོག་དེ་གི་ལྗང་གུ་སྤང་སྤང་དེ་གི་འདུག་ཨ། རྩྭ་སྐྱེས་འདུག་ཨ། ར་གི་གུ་རི། དཔེ་ཡག་པོ། དེའི་རྗེས་ལ་ལ་གི་གུ་ལི། ལ་གི་གུ་ལི། ཤ་ན་རོ་ཤོ། ཤ་ན་རོ་ཤོ། ཤོ། ཤོ་དེ་འདུག་ཨ། ས་ན་རོ་སོ། ས་ན་རོ་སོ། ཡ། ཧ་གི་གུ་ཧི། ཧ་གི་གུ་ཧི། ཨ་གི་གུ་ཨི། ཨ་གི་གུ་ཨི། ཨ་ཡ། ད། དེ་ག་རེ་འདྲེས་སུ་ལོ་ཡ་རེད། ཀ། ཀ་ཞབས་ཀྱུ་ཀུ། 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 ནས་དེ། ཤ་ཞབས་ཀྱུ་ཤུ། ཞབས་ཀྱུ་ཤུ། དེ་ནས་དེ། ཁ་རུ་བ་ཁ་ལ་ཞབས་ཀྱུ་སྦྱར་དོ་བ། ཁ་ཞབས་ཀྱུ། ཁ་ཞབས་ཀྱུ་ཤུ། ཁ་ཞབས་ཀྱུ་ཤུ། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། བ། བ། ཁུ་བ། ཁུ་བ། དཔེ་ཡག་པོ། དེ་ནས་དེ། ག་གི་གུ་གི། ག་གི་གུ་གི། དེ་ནས། ག་ཞབས་ཀྱུ་གུ། གི་གུ། གི་གུ། ཨ་ཡ། དེ་ནས་དེ། ཁུ། ང་། ང་ལ་ཞབས་ཀྱུ་སྦྱར་དོ་བ། ང་ཞབས་ཀྱུ། ངུ། ངུ། ང་ཞབས་ཀྱུ་ངུ། ཨ་མ་ལབ་ནི་ངུ་གི་རེད་བ། ཨ་མ་བརྡབས་སོང་། ང་ལག་པ་བརྡབས་སོང་། ལག་པ་ན་གི་འདུག་ང་ཞབས་ཀྱུ་ངུ། དཔེ་ཡག་པོ། བ། ངུ་བ། ཨོ་ཡ། ངུ་བ། དེ་ནས་དེ་ཅ་རེད་བ། ཅ་ལ་ཞབས་ཀྱུ་སྦྱར་དོ་བ། ཅ་ཞབས་ཀྱུ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ལ་རེད་བ། ལ་ལ་འགྲེང་བུ་སྦྱར་འདུག་བ། ལེ། ལ་འགྲེང་བུ་ལེ། ལ་འགྲེང་བུ་ལེ། ཅུ་ལེ། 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 དཔེ་ཡག་པོ། འདི་ཆ་རེད་བ། ཆ་ལ་ཞབས་ཀྱུ་སྦྱར་འདུག་བ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། དཔེ་ཡག་པོ། ཆུ། འདི་ཇ་རེད་བ། ན་རོ་སྦྱར་འདུག་བ། ཇ་ལ་ན་རོ་སྦྱར་འདུག་བ། ཇ་ན་རོ་ཇོ། ཇ་ན་རོ་ཇོ། འདི་ཉ་རེད་བ། གི་གུ་སྦྱར་འདུག་བ། ཉ་གི་གུ་ཉི། ཉ་གི་གུ་ཉི། མ། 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 ཉི་མ། དཔེ་ཡག་པོ། འདི་ཕ་རེད་བ། ཕ་ལ་ན་རོ་སྦྱར་འདུག་བ། ཕ་ན་རོ་ཕོ། དཔེ་ཡག་པོ། ཕོ་བ། ཕོ་བ། ཕོ། བ་རེད་འདུག་བ། འདི་བ་རེད་འདུག་བ། བ་ལ་ཞབས་ཀྱུ་སྦྱར་འདུག་བ། བ་ཞབས་ཀྱུ་བུ། བུ། བ་ཞབས་ཀྱུ་བུ། དཔེ་ཡག་པོ། འདི་མ་རེད་བ། མ་ལ་འགྲེང་བུ་སྦྱར་འདུག་བ། མ་འགྲེང་བུ་མེ། མ་འགྲེང་བུ་མེ། དཔེ་ཡག་པོ། མ་འགྲེང་བུ་མེ། ཏ་ལ་ན་རོ་སྦྱར་ན་ཏ་ན་རོ་ཏོ། དེའི་རྗེས་ལ་ག། ཏ་ན་རོ་ཏོ་ག། མེ་ཏོག། མེ་ཏོག། དཔེ་ཡག་པོ། བ་ཞབས་ཀྱུ་བུ། མ་ན་རོ་མོ། བུ་མོ། བུ་མོ། ད་ང་ཚོ་ཚོགས་ཐེངས་ཀྱི་དུས་ཚོད་འདི་འདུག་སེ་བྱས་རྫོགས་སོང་། ཨ་ནི་དེ་འདྲ་ཡིན་ད། ད་རེས་བདུན་ཕྲག་གི་ནང་སྦྱོང་ནང་ལས་འདི་ཧོམ་ཝོག་འདི་ག་རེ་ཡིན་ལབ་ན། རྒན་ལགས་ཀྱིས་སློབ་ཕྲུག་ཆ་ཚང་གི་ཝ་ཊི་སི་ཨེབ་གུ་རུབ་ཅིག་ཡོད་རེད་བ། གུ་རུབ་འདི་གི་ནང་ལོགས་ལ་འདི་བྱེད་ཀྱི་ཡིན་ད། ནང་ལས་འདི་བཏང་ཡོང་གི་ཡིན། ཨ་ནི་དེ་ལ་ལྟ་བྱས་སོ་སོ་སོ་བྲིས་དེབ་ནང་ལོགས་ལ་མར་བྲིས་ཡ་བྱས། ཨ་ནི།